ཀ་ཞབས་ཀྱུ་ཀུ། ང་ས་ཞབས་ཀྱུ་ཀུང་། ཀ་ཞབས་ཀྱུ་ང་ས་ཞབས་ཀྱུ་ཀུང་། ཀ་ཞབས་ཀྱུ་ཀུང་། ཀ་ཞབས་ཀྱུ་ཀུ། ང་ས་ཀུང་། ར་བ་བཏགས་རྦ། ཡ་བཏགས་རྱ། ང་ཞབས་ཀྱུ་ང་། ང་ས་ཞབས་ཀྱུ་ངུ། ར་བ་བཏགས་རྒ། ས་ཞབས་ཀྱུ་རྒྱུ། ཀུ་ཡི་གེ་ཡག་པོ་འདི་འདི་ཅི་མི་བྱེད། ར་བ་བཏགས་རྦ། ཡ་བཏགས་རྱ། ཞབས་ཀྱུ་རྱུ། ང་ས་ཞབས་ཀྱུ་ངུ། ར་ག་བཏགས་རྦ། ཡ་བཏགས་རྒ། ས་ཞབས་ཀྱུ་རྒྱུ། ས་བ་བཏགས་སྦ། རྒད་པོ་ཁོར། ས། ར། རྒད་པོ་ཚོ་ཁོ། ས་བ་བཏགས་སྦ། ས་ར་བཏགས་སྲ། མ་རེད་ད། ས་ཞབས་ཀྱུ་སུ། ང་ས་ཞབས་ཀྱུ་ངུ། ས་ཞབས་ཀྱུ་ང་ས་ཞབས་ཀྱུ་ངུ། ས་ཞབས་ཀྱུ་སུ། ང་ས་ཞབས་ཀྱུ་ངུ། ས་ཞབས་ཀྱུ་ང་ས་ཞབས་ཀྱུ་ངུ། ཁོ་ཡག་པོ་འདོད་ཀྱི། ཀ་ལ་ཡ་བཏགས་ཀྱ། ཞབས་ཀྱུ་ཀྱུ། མ་ས་ཞབས་ཀྱུ་མྱུ། ཀ་ལ་ལ་བཏགས་ཀླ། ཞབས་ཀྱུ་ཀླུ། ང་ས་ཞབས་ཀྱུ་ངུ། མ་ས་ཞབས་ཀྱུ་མྱུ། མ་ས་ཞབས་ཀྱུ་མྱུ། ར་བ་བཏགས་རྦ། ཡ་བཏགས་རྱ། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ར་བ་བཏགས་རྒ་བཏགས་རྒ། ཡ་བཏགས། ཚོ་གི་ཕ། 抖音。